རང་ཞང་པོས་རང་གསུང་གི་རེད། བུ་ཧྲི་ལོ། མར་སྡོད་དང་། ཡ། ལྷ་ས་ནས་ཏར་འབྱོར་སོང་། ལྕེ་ཡ་ལ། མོ་སི་ཀོ་གི་དོ་པོའི་ནང་ནས་ལྐོག་འབྲེལ་བྱས་པའི་ཉེས་རྟགས་ཐོན་རྗེས། བོད་དམག་གིས་ཇོ་ལགས་ཟིན་པས་མ་ཚད། དོ་པོ་ཚང་མ་བཀག་ཉར་བྱས་ཤག་ད་དུང་སྐུ་ངོ་མགོན་པོ་ལགས་ཀྱིས་བར་སྐོར་ན་ཡོད་པའི་མུ་ཚང་ཚོང་ཁང་ལ་སྒོ་རྡེག་བརྒྱབ་ཤག་དེ་འདྲ་ཡིན་ནི་ག་འདྲས་བྱས་པ་ཡིན་ན། ང་ཚོ་མུ་ཚང་གར་ཆས་པ་ཡིན་ན། ཆག་སྒོ་གཅིག་ཞུ་བ་གཅིག་ཡོང་གི། སྐུ་ངོས་བཤད་པ་དང་ཚོང་ཁང་སྒོ་རྡེག་བརྒྱབ། རང་གི་ཇོ་ལགས་ཡང་ཟིན། ཅོ་ཅོ་ཟིན་ཡ་དེ་ཏན་ཏན་གནས་ཚུལ་ཅིག་ཡོད་རེད། མ་གཞི་གནས་ཚུལ་ཅོག་པའི་ལས་དེ་འདྲ་རྩ་བ་ནས་བྱེད་སྲིད་མ་རེད། ཏན་ཏན་མི་གཏིང་ནས་བྱས་པ་རེད། རང་གི་སེམས་ན་སྐལ་བཟང་ཁོ་རེད་ཟེར་ཡོད་པས། ངས་བྱས་ན་མི་ཁོ་ང་ཚོ་བསམ་ནག་བྱེད་ཡག་གི་འཇོན་ཐང་དེ་འདྲ་ཡོད་མ་རེད། མ་ཟད། ང་ཚོ་མུ་ཚང་ཁྱེད་མ་བོད་དམག་གིས་ཞིབ་བཤེར་བྱེད་མྱོང་ཡོད་མ་རེད། ད་རེས་ཞིབ་བཤེར་བྱེད་ཡག་ག་རེ་ཡིན་ན། མུ་ཚང་བྲན་གཡོག་དེ་ཚོས་བྱས་ན་ཉེས་རྟགས་ལུགས་མ་རེད། ཏན་ཏན་མི་ནག་སེམས་ཅན་དེ་ཚོས་ང་ཚོ་གནོད་སྐྱེལ་གྱི་ཡོད་རེད། མ་ཟད་ཨ་ནེ་ཇོ་ལགས་ལ་གནོད་སྐྱེལ་རྩིས་བྱེད་ཀྱི་ཡོད་རེད། བུ་ཧྲི་ལོ་གིས་བཤད་ཡ་དེ་རྒྱུ་མཚན་འདུག་ཕལ་ཆེར་ཉི་མ་ལགས་ཀྱིས་མི་གཞན་དག་དགྲ་བསགས་མེད་འགྲོ། མ་རེད། ང་ལྷ་སར་ཕྱིན་རྗེས་གནས་ཚུལ་གསལ་པོ་བཟོ་གི་ཡིན། ཤི་མ་གཏོགས། གནས་ཚུལ་དེ་རྐྱེན་པས་ང་ཚོ་མུ་ཚང་ལངས་རྒྱུ་མེད་པ་ཆགས་ཀྱི་རེད། དེ་འདྲ་བྱས་ན་དཔེ་བཟང་པོ་རེད། བུ་ཧྲི་ལོ་དངངས་སྐྲག་མ་བྱེད། རང་འགྲོ་དགོས་ཡ་ཡོད་མ་རེད། ཉི་མ་ལགས་ཀྱིས་ཐག་གཅོད་མ་ཐུབ་པ་རང་ཕྱིན་ནས་ཐག་གཅོད་ག་པར་བྱེད་ཐུབ་རེད། མུ་ཚང་གི་སྐྱེས་མ་བཀའ་ཤག་ནས་བཀག་ཉར་བྱས་པ་རེད། རྗེས་མ་ང་ཚོ་འཚོ་བ་ག་འདྲ་ཞིག་སྐྱེལ་ག་ད་ལྟ་ནས་བསམ་བློ་མང་ཙམ་བཏང་དགོས་རེད། ལྷ་སར་ཚོང་ཁང་མེད་ན། ང་རང་ཚོ་ཚོང་རྒྱབ་ཐག་ཆོད་པ་རེད། ལྷག་པར་དུ་ང་ཚོ་མུ་ཚང་ལ་རྗེས་མ་མཁལ་མ་མེད་པ་ཡིན་ན་ག་འདྲ་ཞིག་བྱེད་དགོས་རེད། མགྱོགས་མགྱོགས་མགྱོགས། འོ་འདི། ག་ལེ་བྱེད་ཤིག་ག་ལེ། ག་ལེ་བྱེད་ཤིག་ན། ཨ་ཡ། ཧྲི་ཅིང་ཁྲང་། ཚོང་དགོས་ཆེན་ལ། འདི་ཁྱེད་རང་ཚོང་རྟགས་མ་རེད་པས། རེད། དངོས་གནས་བྱས་ན་ང་སྒོ་བྱང་འདི་བཀལ་འདོད་ཁྱོན་ནས་མི་འདུག་ཡ་ག་ལེ་ད། ཡིན་ནའི་ཐབས་ཤེས་མི་འདུག་རྨོ་ཚང་གི་སྐུ་ངོ་ནི་ཏཱ་ལའི་བླ་མ་སྐུ་ཕྲེང་13་པའི་གཟིགས་གསོལ་གནང་མྱོང་བའི་ཡུན་ནན་གྱི་ཚོང་པ་རེད། མ་གཞི་ནོར་འཁྲུལ་ཤོར་ནས་ཚོང་ཁང་བཙོང་ན་ཡོང་གི་མ་རེད། རྨོ་ཚང་གིས་ཉེས་རྟགས་ལྐོག་འབྲེལ་བྱས་པ་དངོས་གནས་ཡིན་པ་རེད། དངོས་གནས་ཡིན་དགོས་བྱུང་། རྨོ་ཚང་གིས་ལྷ་སར་ཚོང་ལོ་ད་ག་རང་བརྒྱབ་པ་རེད། སྐུ་ངོ་མགོན་པོ་ལགས་ཀྱིས་དཔང་རྟགས་མེད་པར་གཞུང་བཞེས་ག་པར་བཏང་ནུས་ཀྱི་རེད། ཁྱེད་ཚོ་ལ། སྐུ་ངོ། སྐུ་ངོ། བཀའ་ཤག་གིས་རྨོ་ཚང་ཚོང་ཁང་ལ་སྒོ་རྡེག་བརྒྱབ་ནས་དེ་རིང་ཡང་སྒོ་ཕྱེ་བཅུག་ཤག་ཨ་ལས། བཀའ་ཤག་གིས་རྨོ་ཚང་ཚོང་ཁང་མགོན་པོའི་སྤུག་རྩ་ཁྲོན་པའི་གཞུང་ལ་སྤྲད་རྗེས། ཞལ་གསོས་ལ་ཁེ་བཟང་ཡོད་ཚད་ཚང་མ་སེ་འབྲས་དགའ་གསུམ་ཕུལ་ཡག་རེད་ཟེར་གི། འདི་བཀའ་ཤག་གིས་རྒྱུན་དུ་ཁྲིམས་འགལ་ཚོང་པ་ཆད་པ་བཅད་སྟངས་ཅིག་རེད། ད་དུང་བཀའ་ཤག་གིས་རྨེག་མེད་བཏང་རྗེས་ཡུན་ནན་ཚོང་དོན་ཁང་ལ་རྨོ་ཚང་གི་ཁྲོམ་པ་མང་པོ་ཟིན་བཞག་སྐྲག་སྣང་པོ་རུ་འབྲོག་ཐང་མང་པོ་འདུག་མཁལ་མ་མང་པོས་བྱས་ཉེས་ཕོག་ཡོང་བསམ་རྗེས་ཡུན་ནན་ཚོང་དོན་ཁང་ནས་སྤོས་ཕྱིན་བཞག་བཀའ་བློན་མགོན་པོ་ཟེར་མཁན་དེ་ཡང་སྙིང་ག་རེ་བྱེད་རྩིས་ཡོད་ན། ཤེས་ཙང་། སྐྲ་ལམ་པ་རུང་ལ་ད་དུང་དཀྲོག་གཏམ་ག་རེ་འདུག་དཀྲོག་གཏམ་ལ། རྨོ་ཚང་གི་ཉེས་རྟགས་ལྐོག་འབྲེལ་བྱས་ཏེ་ཁྱེད་རང་དང་འབྲེལ་བ་ཡོད་རེད་ཟེར་གི། བྱས་ཙང་བཀའ་བློན་གྱིས་ཕྱི་ཚུལ་ལ་ཉེས་རྟགས་ལྐོག་འབྲེལ་ཞིབ་བཤེར་བྱེད་ཀྱི་བཤད་ག་མ་གཏོགས་དོན་དངོས་ཐོག་ལ་རྨོ་ཚང་ལ་ཁ་གཡར་བྱས། སྐུ་ངོ་ཉི་མ་ལགས་ཁྱེད་རང་གི་ལྷ་སའི་ཚོང་པའི་ནང་སྟོབས་ཤུགས་མེད་པ་བཟོ་ཡ་རེད། རང་གི་བྱས་འདི་འདྲ་རེད་པས། གལ་སྲིད་བཀའ་བློན་མགོན་པོས་རྨོ་ཚང་ལ་དཀའ་ལས་བཟོ་འདོད་ཡོད་ན། ལོ་30་ལྷག་ཙམ་སྔོན་ནས་འདི་འདྲ་བྱས་ན་རྒྱུ་མཚན་ཡོད་རེད། ད་ལྟ་སྐུ་ངོས་རྨོ་ལགས་གཤགས་ཚར་བ་རེད། རྨོ་ཚང་ལོ་རེ་ལས་ལོ་རེ་སྐྱོ་འགྲོ་གི་རེད། འདི་འདྲའི་གོ་བ་གོ་བ། ད་ལྟ་རྨོ་ཚང་འདི་འདྲས་བྱེད་རིན་ཡོད་མ་རེད། ངས་བྱས་ན་ཕལ་ཆེར་འདི་སྐུ་ངོ་ཁྱེད་རང་མིན་འགྲོ། ཨ་ཙི། རང་གིས་འཇམ་དཔལ་མཚན་བརྗོད་ཀློག་རིན་ཆོག་ཤག་ཀླད་པ་སེར་པོ་འདུག་ག་བཀའ་བཀྱོན་མ་གནང་། བཀྲ་ཤིས། ལོ། རང་གིས་བཤད་པ་ད་ག་རེད། ཁོ་ཚོས་ང་འདིར་བསྐྱལ་བ་རེད། ཧུ། ཁོ་ཚོས་ངོ་ལྐོག་ག་རེ་བྱེད་ནའི་བྱེད། ང་ཉི་མ་ཚེ་རིང་དཀའ་སྡུག་ག་རེ་ཡིན་ནའི་མྱངས་མྱོང་ཡོད། ཉེས་རྟགས་འདི་འདྲས་ཅིག་ལ་ཧ་ལས་ཀྱི་མི་འདུག་སྐུ་ ཁྱེད་རང་ཡུན་ནན་ཚོང་དོན་ཁང་ལ་ཅིག་གཟིགས་ག་ཕེབས་དང་། གལ་སྲིད་ཁྱེད་རང་མ་ཕེབས་པ་ཡིན་ན་མི་གཞན་དག་གིས་དངོས་གནས་ཅིག་ཡིན་འགྲོ་བསམ་པ་རེད་ད། འགྲོ་དགོས་བྱུང་། ཡིན་ནའི་མ་ཕྱིན་གོང་ལ་བཀའ་བློན་མགོན་པོའི་རྩར་ཕྱིན་ནས། ཁོས་ཡང་སྙིང་། ལགས་སོ། གནག་སེམས་ག་རེ་བཅངས་འདུག་ཅིག་བལྟས་འོང་། ད་ཁྲིད་ཞུ། ལགས་སོ། སྐུ་ངོ་མགོན་པོ་ལགས། ཉེ་དུས་ལྷ་སའི་དྲ་ལམ་ནང་གི་དཀྲོག་གཏམ་གསན་བྱུང་ངས། དཀྲོག་གཏམ་ནི་སྨུག་སྤྲིན་ལྟ་བུ་ཡིན་པས་བྱ་རྒོད་ཡིན་ན་སྨུག་སྤྲིན་ལ་ཞེད་ཡག་ཡོད་མ་རེད། གལ་སྲིད་ཉེས་རྟགས་དེ་གས་ཁྱེད་རང་དང་འབྲེལ་བ་མེད་ན། དཀྲོག་གཏམ་ཚང་མ་རང་བཞིན་གྱིས་འཇགས་འགྲོ་གི་རེད། སྐུ་ངོ་མགོན་པོ་ལགས་ཀྱིས་གསུངས་པ་ད་ག་རང་རེད། ང་ཉི་མ་ཚེ་རིང་དཀྲོག་གཏམ་ལ་ཁྱོན་ནས་ཞེད་ཀྱི་མི་འདུག་དེ་རིང་ང་འདིར་ཡོང་རྗེས་ཁྱེད་རང་གིས་དཀྲོག་གཏམ་དེ་གས་མེད་པ་བཟོ་རོགས་གནང་ཞུ་ཡ་མེད། གཙོ་བོ་དེ། མལ་གྲོ་གུང་དཀར་ལ་བཀག་བཞག་པའི་བྱ་དེ་གས་དེ་བཏང་རོགས་གནང་ཞུ་ཡ་ཡིན། དེ་ཁྱེད་རང་གི་དགོངས་པ་བཞིན་ལྷ་སར་བྱ་མ་ཆད་པའི་ཆེད་དུ་དབོར་ཡོང་གི་ཡོད་རེད། བྱས་ཙང་ཁྱེད་རང་གིས་བྱ་དེ་ཡིན་གཅིག་བཏང་རོགས་གནང་། ཉེས་རྟགས་དོན་རྐྱེན་འདི་གསལ་མ་བྱུང་གོང་ལ། དོགས་པ་འདི་གས་ལ་འགུལ་སྐྱོད་བཏང་ཆོག་མ་རེད། བྱས་ན་ག་དུས་གསལ་པོ་བཟོ་ཐུབ་རེད། གལ་སྲིད་འདི་ལོ་གཅིག་གསལ་པོ་མ་ཡོང་བ་ཡིན་ན། ང་ཉི་མ་ཚེ་རིང་ལོ་གཅིག་ཚོང་རྒྱག་ཡ་ཡོད་མ་རེད་པས། ལྷ་སའི་མི་སེར་ལོ་གཅིག་ཇ་འཐུང་ཡ་ཡོད་མ་རེད་པ། ཚོང་དཔོན་ཉི་མ་ལགས། ཁྱེད་རང་གིས་དེ་འདྲས་གསུངས་ན་ཏག་ཏག་བསྡད་ཨ་ཡོང་། བྱ་དེ་གས་ཁྱེད་རང་གིས་མངགས་པ་ཅིག་རེད། གལ་སྲིད་མུ་ཙི་ཀ་གིས་ཉེས་རྟགས་ལྐོག་འདྲེན་བྱེད་མཁན་དེ་རྩིས་མ་སྤྲད་པ་ཡིན་ན། ཁྱེད་རང་གི་ཉེས་པ་དག་ཐབས་ཡོད་མ་རེད། ངས་མུ་ཚང་ཚོང་ཁང་ལ་མགོ་བདེ་བརྒྱབ། མུ་ཚང་གི་སྲས་རྒན་པ་ཟིན་ཡག་དེ། ཁྱེད་རང་གི་ཉེས་པ་དག་པའི་ཆེད་དུ་ཡིན། ངའི་ཆེད་དུ་ལ། ཧ། ཁོའི་གྲོགས་ལ། དེ་འདྲ་དགོས་ཡ་མི་འདུག་གལ་སྲིད་ངས་དངོས་གནས་ཉེས་པ་བསགས་ན་ཁྱེད་རང་ང་ཟིན་བཞག་ནི་རེད། ལས་གྲོགས་མ་གནང་ད། གལ་སྲིད་མུ་ཙི་ཀ་གིས་ཉེས་རྟགས་དེ་ཁོའི་ཡིན་པ་ཁས་མ་ལེན་ན་འགན་ཚང་མ་ཁྱེད་རང་ལ་ཡོད་རེད་ད། ཧ། ཡག་པོ་བྱུང་། སྐུ་ངོ་མགོན་པོ་ལགས། ཁྱེད་རང་གིས་ང་ཟིན་རྒྱུ་སྒུག་བསྡད་ཡོད། ཡིན་ནའི་ང་མ་ཟིན་གོང་ལ་ངས་ཁྱེད་རང་ལ་རེ་བ་ཅིག་ཞུ་དགོས་བསམ་བསྡད་ཡོད། རེ་བ་ག་རེ་རེད་གསུངས་དང་། སྐུ་ངོ་མགོན་པོ་ལགས། ཁྱེད་རང་གིས་དམིགས་བསལ་བྱས་ནས་ང་མུ་ཙི་ཀ་ཅིག་ཐུག་བཅུག་རོགས་གནང་། ཡོང་ང་། ངས་ཁས་ལེན་ཆོག་ཨ་ཙི། མུ་ཙི་ཀ། ཇོ་ཉི་མ་ལགས། ཁྱེད་རང་གཞི་ནས་ཕེབས་བྱུང་ང་། ཁོང་ཚོས་ང་མ་ཉེས་ཁ་གཡོགས་བྱས་བྱུང་། དེ་སོ། མ་ངུ་ཞིག་ངུ། ངས་ཤེས་ཀྱི། རང་ལ་ཉེས་མེད་ཉེས་འགེལ་བྱས་པ་རེད། ལྟོས་དང་། རང་ཨ་ལས་བསམ་བློ་ཡག་པོ་ཞིག་གཏོང་དང་། ཁྱེད་ཚོ་མུ་ཚང་གི་ཁྱིམ་མིའི་དཀྱིལ་ལ་མི་གཞན་དག་འཛུལ་རྗེས། ཉེས་རྟགས་དེ་བླུགས་མ་རེད་པ། ཕལ་ཆེར་ཡོང་མེད། ང་ཚོ་ལམ་ཁ་ལ་ཚགས་པར་བརྒྱབ་པས་མ་གཏོགས་འགྲུལ་ཁང་ལ་བསྡད་ནས་མ་བྱུང་། མ་ཟད་ང་ཚོ་ལམ་ཆུང་བརྒྱུད་བྱས་ཡོང་བ་ཡིན། ལམ་ཁ་ལ་མཁལ་མ་མང་པོ་མི་འདུག་མ་གཞི་ནས་ལམ་ཁ་དེ་ཤེས་མཁན་ཉུང་ཉུང་རེད། མཁྱེན་སོང་ང་། གལ་སྲིད་ཕྱི་མི་མེད་ན་ཉེས་རྟགས་དེ་ནང་ཁུལ་མིས་སྤེལ་བ་རེད། སྐུ་ངོ་མགོན་པོ་ལགས། ང་གནས་ཚུལ་ཤེས་འདོད་འདུག་འདིའི་སྔོན་ལ་མུ་ཚང་ཁྱིམ་མ་ཞིབ་བཤེར་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་རེས་བྱེད་དགོས་ཡ་ག་རེ་ཡིན་ན། ཧུམ། འདི་གསལ་པོ་རེད་པ། མི་གཞན་དག་གིས་མུ་ཚང་གི་བྱ་ཟོག་ནང་ལ་ཉེས་རྟགས་སྦས་བཞག་ཐེར་འདོན་བྱས་སོང་། འོ་ན་ཐེར་འདོན་བྱེད་མཁན་སུ་རེད། ཐེར་འདོན་བྱེད་མཁན་སུ་ཡིན་མེད་དེ་གཙོ་བོ་མ་རེད། གལ་ཆེ་ཤོས་དེ་མུ་ཚང་གི་བྱ་ཟོག་ནང་ལ་ཉེས་རྟགས་སྦས་ཡོད་པ་དེ་རེད། མུ་ཚང་གི་བྱ་ཟོག་ནང་ལ་ཉེས་རྟགས་སྦས་པའི་དབང་དུ་བཏང་ནས། མུ་ཚང་གིས་དབོར་འདྲེན་བྱས་པའི་ཉེས་པ་ཡོད་མ་རེད། ངས་བྱས་ན། ཐེར་འདོན་བྱེད་མཁན་དེ། མུ་ཚང་གི་བྱ་ཟོག་དཀྱིལ་ལ་ཉེས་རྟགས་བླུགས་རྗེས། ཕལ་ཆེར་མུ་ཚང་ལ་རྐང་བཙུགས་ནས་བསམ་ནག་བྱས་མེད་འགྲོ། བློ་བཟང་། རང་དྲང་པོ་ཤོད་ཨ། མུ་ཚང་ཁྱིམ་མ་ཐེར་འདོན་བྱེད་མཁན་དེ་ཡང་སྙིང་སུ་རེད། འདི། སྐུ་ངོ། མུ་ཚང་ཁྱིམ་མས་ཉེས་རྟགས་ལྐོག་འདྲེན་བྱེད་ཀྱི་ཟེར་མཁན་ཁྱེད་རང་བུ་ཚ་ཁྲེན་ཕེ་ཞུང་རེད། ཁོས་ཐེར་འདོན་བྱས་པ་རེད་པས། ལགས་རེད། ཁོ་སྐད་གཏོང་ཤོག་ལགས་ལགས། གསལ་པོ་ཞུ། ངས་ཁྱེད་རང་ཞུ། རང་སེམས་ཁྲལ་མ་བྱེད་ཤིག་པཱ་ལགས་ལ་ཁ་གཏད་གཅོག་ཚང་མ་ངས་ཧ་གོ་རེད།